དྲག་པོའི་གཞན་དབང་དུ་སོང་ན། སེམས་ཀྱི་ལྷ་ཚིག་བྱས། སེམས་ཅན་སྟག་གི་མཆེ་བ་ཟེར་ནས་བཤད་པ་ནང་བཞིན་རེད། འོ་དེ་འདྲ་སོང་སྟེ། ཁོ་ཁོང་ཁྲོའི་དབང་དུ་སོང་ན། དེ་ནང་ལས་ཡོང་ཡོད། གང་ལྟར་ཡིན་ན་ཉོན་མོངས་པའི་གཞན་དབང་དུ་སོང་དུས་སོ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 ་པའི་སྲོག་བཅད་ཡ་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཁོང་ཁྲོ་ཟེར་མཁན་དེ་ལ་ཉོན་མོངས་ཟེར་མཁན་དེ་ཆ་ཐམས་ཅད་ནས་སྐྱོན་མ་གཏོགས་མེད་པ་རེད། རེད། ད་ཡང་ཅིག་ཉམས་མྱོང་མཐོན་པོའི་ཁ་ཐུག་ཡང་སྐད་ཆ་འདི་བཤད་ཡིན་ན་གནས་ཚུལ་ཁ་ཁ་རེད། དེ་ཕར་བཞག་བྱས་ཙང་ཀ་དེ་འདྲ་ཡིན་དུས་འདིར་ཞེ་ད་ཉོན་མོངས་པ་ལ་ནི་སྐབས་སྟེར་རིགས་ཀྱི་མ་རེད་བྱས་པ། ཉོན་མོངས་པ་ལ་གོ་སྐབས་སྦྱིན་ཆོག་གི་མ་རེད། ག་རེ་ཟེར་ན་ཉོན་མོངས་ཟེར་ཡ་དེ་དངོས་གནས་དོན་ལ་ད་ང་ཚོའི་དགྲ་ངོ་མ་དེ་ཉོན་མོངས་ཡིན་པ་རེད། ང་ཚོའི་དགྲ་ངོ་མ་རྒྱ་མི་མ་རེད། ང་ཚོའི་དགྲ་ངོ་མ་དེ་ཉོན་མོངས་རེད། ག་འདྲ་རེད་ཟེར་ན། ཞེ་སྡང་དང་། ཨ་ནི་སྲེད་པ་ཟེར་ནས་ད། དང་སྲེད་ཞེན་སྲེད་པ་དང་ཞེན་པ་ཟེར་ནས་ད་འདོད་ཆགས། འོ་ད་དེ་ཚོའི་རིགས་དེ་སོགས་པའི་སྒྲས་སོགས་པ། ཨ་ནི་ག་སོགས་རེད་ཅིག་འོ་ཡ། ཐེ་ཚོམ་དང་ཕྲག་དོག་དང་འགྲན་སེམས་དང་། འོ་ད་འདི་ཚོའི་གྲས་དེ། དགྲ་ངོ་མ་དེ་ཡིན་པ་རེད། ད་དེ་ལྟ་བུའི་ཞེ་སྡང་དང་སྲེད་པ་ལ་སོགས་པའི་དགྲ་རྣམས་ནི། ཨ་ནི་རྐང་ལག་ལ་སོགས་ཡོད་མིན་ལ། རྐང་ལག་ལ་སོགས་ཡོད་མིན་ལ་དཔའ་མཛངས་མིན་ཡང་། ཇི་ཞིག་ལྟར་དེ་དག་གིས་བདག་བྲན་བཞིན་བྱེད། ཉོན་མོངས་པ་འདིས་དེ་ལ། ཁོ་ཉོན་མོངས་པ་དེ་པའི་གཟུགས་སུ་གྲུབ་བསྡད་མཁན་ཅིག་གིས་པའི་རྐང་ལག་དང་པའི་ཅིག་དེ་འདྲས་ཀྱི་པའི་གོ་མཚོན་ཐོགས་བསྡད་མཁན་རེ་ཅིག་པའི་གཟུགས་སུ་གྲུབ་པ་རུ་པའི་སོ་སོ་ལ་པའི་དབང་བསྒྱུར་མཁན་གྱི་བཟོ་འདྲ་དེ་འདྲས་ཞིག་ད་མ་རེད་དེ། ཡིན་ན་ཡང་ཅི་ཞིག་ལྟར་ཏེ་ཉོན་མོངས་པས་རང་ལྗིད་ཀྱིས་མར་མནན་བྱས་ཉོན་མོངས་པའི་བྲན་གཡོག་ལྟ་བུ་ལ་ཡང་སོང་བསྡད་ཡོད་རེད་བྱས། དེ་དག་གིས་བདག་བྲན་བཞིན་བྱེད། བདག་གི་སེམས་ལ་གནས་བཞིན་དུ། དགའ་མགུར་བདག་ལ་གནོད་བྱེད་པ། བདག་གི་སེམས་ལ་ཡང་ཨ་ནི་བདག་པའི་ག་སོང་ཉོན་མོངས་པའི་གཞན་དབང་དུ་སོང་སྟེ་ཉོན་མོངས་པའི་མནན་ནས་ཡོད་བསྡད་པས་ཨ་ནི་ཉོན་མོངས་པའི་ད་ཉོན་མོངས་པའི་བཙན་དབང་གི་འོག་ལ་ཕྱིན་པའི་བཟོ་འདྲ་ཆགས་ནས་ཡོད་པ་ཡིན་དུས་ད་ནི་ཉོན་མོངས་པ་དེ་ལ་ང་རང་ཚོ་ད་ལྟ་ཕན་ཆད་ལ་ཉོན་མོངས་པ་ལ་ཉེས་དམིགས་སུ་བལྟས། ཉོན་མོངས་པ་ལ་སྐྱོན་དུ་བལྟས། ཉོན་མོངས་པ་ལ་གཉེན་པོ་བསྟེན་ཡག་གི་ཕྱོགས་ལ་གོམས་པ་ཅིག་མ་བྱུང་ན་ཨ་ནི་ཉོན་མོངས་པ་ཁོ་རང་གང་བྱས་སྒང་ལ་ཕྱིན་པ་ཡིན་དུས་ཨ་ནི། དགའ་མགུར་བདག་ལ་གནོད་བྱེད་པ། ཉོན་མོངས་པ་ཁོ་རང་གི་གཉེན་པོའི་ཕྱོགས། ང་རང་ཚོའི་རྒྱུད་ལ་ཡང་གཉེན་པོའི་ཕྱོགས་ནས་ཕ་གི་ཅིག་ངོམ་ཡག་ཆགས་ཡག་རོ་རྩ་བ་ནས་མེད་བསྡད་པ་ཅིག་གིས་ཉོན་མོངས་འབའ་ཞིག་ཁ་གྱེས་ནས་བསྡད་བསྡད་པ་ཅིག་ཆགས་ཡོང་བ་ཡིན་ན། ཨ་ནི་ཉོན་མོངས་པ་ཁོ་རས་དགའ་མགུར་ཨ་ནི་བདག་ལ་ཡང་ད་གནོད་པ་བྱས་ཆོག་པ་ཆགས་པ་རེད་གསུངས་ཡིན་པ། བདག་གི་སེམས་ལ་གནས་བཞིན་དུ། དགའ་མགུར་བདག་ལ་གནོད་བྱེད་པ། འདི་འདྲའི་ཅིག་གིས་ད་ཉོན་མོངས་པས་ཨ་ནི་ཕུགས་ལ་ག་ར་ཅིག་ག་སོ་སོ་ལ་ཡང་ཨ་ནི། ཕན་གནོད་རུ་ག་རེ་བྱེད་ཀྱི་ཡོད་ཟེར་ན། འདི་བཤད་མ་ཐག་པ་ནང་བཞིན་གྱི་སེམས་ལ་ཡང་ཁོང་ཁྲོ་སྐྱེ། སེམས་ལ་ཡང་འདོད་ཆགས་སྐྱེ། སེམས་ལ་ང་རྒྱལ་སྐྱེ་ནས་ཡོང་དུས་འོ་དེའི་དབང་གིས་ལམ་སང་ཞིག་རྣམ་འགྱུར་བསྟན་ནས། དཔེར་ན་ང་རང་ཚོ་དཔེར་ན་ཚོགས་ཁང་རུ་རེད། དཔེར་ན་སོ་སོའི་ཁྱིམ་ཚང་ཅིག་ནང་ཆ་བཞག་ན། ཐོག་མར་སེམས་ལ་ཡང་ཅིག་ངའོ་སྙམ་པའི་བློ་དཔེ་ཤུགས་ཆེན་པོ་དེ་སྐྱེས་ཏེ། ང་ད་ང་ཅིག་མེད་ན་སུ་ཡིན་བསམ་པའི་བློ་རུ་ཤུགས་ཆེན་པོ་སྐྱེས་ནས་ཡོང་དུས་ཨ་ནི་དེའི་གཞི་རྩ་རུ་བྱས་ཏེ་ཨ་ནི་ང་ལ་འདི་བྱུང་ན། ངའི་གཉེན། ངའི་ངོ་ཤེས། ངའི་གྲོགས་པོ་ཟེར་ཅིག་ཅེས་བྱས། ཨ་ནི་དེ་ནས་རང་དང་རང་གི་གྲོགས་པོ་ཟེར་ནས་བདག་གི་ཕྱོགས་ཅིག་ཆེ་ཚར་དུས་ཙ་ནས་དེ་ནས་ངའི་དགྲ། ངའི་གྲོགས་པོའི་དགྲ་ཟེར་ནས་རང་གི་དགྲ་མེད་ན་ཡང་རང་ལ་ངོ་ཤེས་ཀྱི་མེད་ན་ཡང་སོ་སོའི་གྲོགས་པོའི་ཨ་ནི་དགྲ་རེད་ཟེར་ཅིག་ཨ་ནི་དགྲ་ཟེར་ཅིག་བྱ། དགྲ་ཕྱོགས་ཟེར་ཅིག་དང་། གཉེན་གྱི་ཕྱོགས་ཟེར་ཅིག་དང་དགྲ་ཡི་ཕྱོགས་ཟེར་ཅིག་གཉིས་ཕྱེ། ད་དེ་ཕྱེ་ནས་ཡོང་དུས་ཨ་ནི་སོ་སོའི་མ་དགའ་ས་དེའི་དེ་ལ་ཡ། ད་སུ་རེད་པས། མིང་འདོགས་སྡུག་ཅག་ཅིག་ལ་རྒྱག་རྒྱུ་མ་བྱུང་ནས་གཅིག་རྒྱབ་བྱས་ཨ་ནི་བཤད་ཀྱི་ཡོད་ངག་ནས། སེམས་ཀྱི་ད་སུ་རེད་པས་ཕྲག་དོག་དང་འགྲན་སེམས་དང་དེ་འདྲའི་མི་དགའ་བའི་སྡང་བའི་སེམས་འདི་གི་རྐྱེན་བྱས་ཏེ་ཨ་ནི་ཁ་ནས། ཁོ་པས་ཅིག་སྤྲང་པོ་དེ་ཟེར་རོ། ཁོ་པས་མ་བིན་དེ་ཟེར་རོ། ཁོ་པས་ཅི་ཞིག་ཟེར་རོ། དེ་འདྲ་གི་ཁ་ནས་ཨ་ནི་ཚིག་ངན་པ་དེ་ཚོ་བཤད། དེ་འདྲའི་ཚིག་ངན་པ་དེ་ཨ་ནི་སྐད་ཆ་ལྷག་པའི་ཁྱི་རེད་ཟེར་བྱས་ནས་ཨ་ནི་ཕར་ཕྱོགས་ཀྱི་ཨ་མཆོག་ལ་གོ་ནས་ཡོང་དུས་ཕར་ཕྱོགས་དེ་བུ་ཚུར་བཞག་ཆགས། ཨ་ནི་ཁོས་དེ་ལས་སྡུག་ཅིག་ཡང་ཚུར་བཤད། རེད་དང་། ཨ་ནི་ཡོང་དུས་ཤིག་ནས་གཅིག་ཅིག་ཕར་ཐུག་པའི་སྐབས་ལ་ཡ་མིག་ལྟ་སྟངས་དེ་ཚོ་མི་འདྲ་ཅིག་བྱས། ཨ་ནི། ད་སུས་ནས་གྲི་རང་ད་སྐེད་པ་བཏགས་ཡོད་མ་རེད་མ་གཏོགས་གཞན་གྲི་སྐེད་པ་བཏགས་ཡོད་ན་ཨ་ནི་གྲི་མགོ་ནས་འཇུས་འཇུས་བྱས་ཏེ་ཨ་ནི་བྱས་ཡིན་གྱི་རེད། ཨ་ནི་ད་པར་ལོག་ག་ཡོད་དོ་དོ་ཟེར་ནས་ཀི་ཧོ་ཧོ་ཟེར་ཏེ་ལབ་བྱས། ཨ་ནི་དེ་ཡོང་དུས་ནི་བསད་རྒྱུ་དེ་རེད་མ་གཏོགས་ག་གེ་ཡོད་མ་རེད་བ། ད་དེ་ག་རེ་བྱས་པ་རེད་ཟེར་ན་རྐྱེན་རྩ་དེ་ཉོན་མོངས་པས་བྱས་ཡིན་གྱི་རེད་བ། རྩ་བ་དེ་ཉོན་མོངས་པས། འོ་ད་དེ་བྱས་ནས་ཨ་ནི་ག་གེ་ད་གིན་དངོས་གནས་ཁང་པ་དེའི་ནང་ལོགས་ལ་ཡ། དཔེར་ན་ཁང་པ་དེའི་ནང་ལོགས་ལ་ཡ། ཁང་པ་གཅིག་གི་ནང་ལོགས་ལ་ཞི་བདེ་བག་རུ་ཕེབས་ནས་ཡོད་དེ་ངེས་ཅིག་ཚང་མ་ལོ། དཔེ་རུ་ཆ་བཞག་ན་དེ་ད་རེས་ཐུགས་སྤྲོ་བཏང་བ་རེད། ཐུགས་སྤྲོ་བཏང་གི་ཡོད་རེད། ད་ཐུགས་སྤྲོ་བཏང་སྟེ་མི་ཚང་མ་ལོ་དངོས་གནས་དགའ་དགའ་སྐྱིད་སྐྱིད་བྱས་ནས་ཡོང་བ་རེད། ད་དུག་ལོག་གསར་པ་རུ་ཞིག་གོན་ཅིག་དངོས་གནས་པས་གཙང་སྦྲ་འཕྲོད་བསྟེན་རུ་ཞིག་དང་ལྡན་པ་རུ་ཞིག་ད་ཁང་པ་དེ་ནང་ལ་ཡོང་ཅིག་ཚང་མ་ལོ་པས་ཨ་འུ་ཟེར་ནས་དགའ་བོ་རུ་ཞིག་རེད། ཡོང་ཨེ་ལྟད་མོ་རུ་ལ་བརྟེན་བསྡད་ཀྱི་ཡིན་ན་བ་ད་ཆང་རེ་བཏུང་བསྡད་ཀྱི་ཡིན་དེ་འདྲ་རུ་ཞིག་ཡོང་ཚུལ་ཞིག་ནས་ཞིག་སྐད་ཆ་ཚིག་ཤོད་ཡག་ཉེན་ཅིག་གིས་ཆགས་སྡང་གི་བློ་ཞིག་འདུག་སྐྱེས་ནས་བྱུང་སོང་ན། ད་ཆགས་སྡང་གི་བློ་དེའི་རྐྱེན་པས་ད་གིན་ཡང་ད་པས་དགའ་དགའ་སྐྱིད་སྐྱིད་ཀྱི་པས་འཛུམ་ཤིག་ཤིག་བྱེད་ཡག་གི་རྣམ་འགྱུར་དེ་རྦད་ཚར་ཡས། ད་གིན་ཞིག་སྐད་ཆ་སྙན་པོ་རུ་བཤད་བསྡད་ཡག་གི་གཞས་གླུ་གཞས་རུ་གཏོང་བསྡད་ཡག་དེ་རྦད་ཚར་ཡས། ཨ་ནི་ཁྱོད་དང་ང་ཟེར་ཡག་གི་ཚིག་ཞིག་སླེབས། ཚིག་ ཚིག་ཁ་ནས་དེ་ངག་ནས་ཁྱོད་དང་ང་ཟེར་ཡག་གི་ཚིག་ངན་ཅིག་བེད་སྤྱོད་བྱེད་པ་དང་ཆབས་ཅིག་ལུས་ཀྱི་རྣམ་འགྱུར་གཅིག་གཅིག་ལ་དཔེ་ཨམ་ཆི་དམ་རེ་བྱ་ཞིག་གནས་ཚུལ་ཞིག་སླེབས། དེ་བྱུང་པའི་ཁ་ཐུག་དེ་རྒྱག་རེས་གསོད་རེས་དང་གཞུ་རེས་མ་བཏང་ནས་ཁང་པ་དེ་ནང་ལོགས་ལ་ད་གིན་གྱི་ཞི་བདེ་དེ་རྩ་བ་ནས་ཕར་ཡལ་ནས། ད་གིན་མི་གྲོགས་པོ་ངོ་ཤེས་པ་ཅིག་ཁྲིད་ནས་ཕར་འགྲོ་གི་ཡོད་ན། ད་དེ་རིང་དེ་གྲོགས་པོ་ཚོ་དཔེ་སྣང་བ་སྐྱིད་པོ་ཞིག་བསྡད་ཤག་ང་ཡར་འགྲོ་གི་མེད་འགྲོ་བསམ་ནས་དེ་སེམས་ཚུར་འཐེན་ཡོང་ཡག་གི་རྣམ་འགྱུར་ཡོད་བསྡད་པ་དེ། ད་ཆ་ཕྱི་ལོགས་ནས་ཨམ་ཅོག་གོ་ཡོང་དུས་དཔེ་སྐད་དང་སྨད་དང་ཁྱོད་དང་ང་ཟེར་ནས་བཤད་དེ་ངས་ཚིག་གོ་ཡོང་དུས་ཨོ་ད་དེ་རིང་ཡི་གེ་འཁྲུག་པ་བྱེད་ཀྱི་ཟེར་མི་ཞིག་ནས་གཡོལ་འགྲོ་ཡག་ཅིག་ད་གནས་ཚུལ་ཆགས་ཡོད་འདུག་བ། ག་རེ་ལན་པ་རེད་ཟེར་ན་སེམས་མ་བདེ་བའི་ཆ་རེད། ཆགས་སྡང་ཟེར་བ་དེ་ཟུག་ཡོད། མི་ཁོ་གཅིག་པ་རེད། ཁ་སའི་མི་ཁོ་དང་གཅིག་པ་རེད། ད་རང་ཞོགས་ཀའི་མི་ཁོ་རང་རེད། ཁང་པ་དེ་ད་རང་ཁང་པ་ཁོ་རང་རེད། དེ་ལ་དཀོན་མཆོག་གི་གནོད་པ་སྐྱེལ་རེད་མ་རེད། འོ། གདོན་འདྲེས་གནོད་པ་སྐྱེལ་རེད་མ་རེད། ག་གེ་མ་རེད། སོ་སོའི་སེམས་དེ་ལ་ཡང་ད་གིན་སེམས་རབ་ཏུ་ཞི་བ་ཅིག་ཡོད་པའི་སྐབས་ལ་ཡང་ཁོ་ཞི་བདེ་ཡོང་གི་ཡོད་རེད། སེམས་རབ་ཏུ་མ་ཞི་བ་ད་ད་གིན་སྐད་ཅིག་དུས་ཚོད་དེ་དུས་ཚོད་གང་འཚམ་ཅིག་ལ་ཡང་སེམས་རབ་ཏུ་མ་ཞི་བ་དེ་ལས། རབ་ཏུ་མ་ཞི་བའི་སེམས་ཆགས་སྡང་དེ་ལས། འོ་དེའི་རྐྱེན་པས་དེའི་ནང་ལ་འཁྲུག་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས། ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ལ། དཔའ་མཛངས་མིན་ཡང་ཅི་ཞིག་འདྲ། དེ་དག་གིས་བདག་བྲན་བཞིན་བྱེད། བདག་གི་སེམས་ལ་གནོད་བཞིན་དུ། དགའ་མགུར་བདག་ལ་གནོད་བྱེད་པ། འོ་དེ་འདྲའི་གི་ད་གནོད་པ་སྐྱེལ་མཁན་ཆགས་ནས་ཡོང་བ་ཡིན་དུས། དེ་འདྲའི་གི་ཆགས་སྡང་གིས་མཚོན་པའི་ཉོན་མོངས་དེ་དེ་ལ་ཡང་ཨེ་ནི་ང་རང་ཚོས་ཀྱི་གྲོགས་པོ་ཉེ་པོའི་བཟོ་འདྲ་བྱས་ནས་ཆགས་སྡང་སྐྱེ་ཡོང་དུས་དེ་ལ་ཡང་སྐྱོན་དུ་མ་བལྟས་པ་བྱས་ནས། དེ་ལ་ཡང་ཅིག་དང་ལེན་བཟོ་འདྲ་བྱས་པ་ཡིན་ན། ཞེ་དྲག་ཐབས་སྐྱོ་པོ་རེད་གསུངས་པ་རེད། དེ་ལའང་མི་ཁྲོ་བཟོད་པ་ནི། གནས་མིན་བཟོད་པ་སྨད་པའི་གནས། ད་ཉོན་མོངས་པའི་ཉེས་དམིགས་ལ་ཡང་གལ་ཏེ་ལྷ་དང་ལྷ་མིན་རྣམས། ཐམས་ཅད་བདག་ལ་དགྲར་ལངས་ཀྱང་། དེ་དག་གིས་ཀྱང་མནར་མེད་པའི། མེ་ནང་ཁྲིད་ཅིང་འཇུག་མི་ནུས། དམྱལ་བ་མནར་མེད་ལ་སོགས་པའི་ངན་སོང་། འོ་ད་པའི་ངན་སོང་གི་གནས་ལ་ཡང་། ཁམས་གསུམ་གྱི་སེམས་ཅན་ཐམས་ཅད་ལ་རང་གི་དགྲ་ལ་ལངས་པ་ཡིན་ན་ཡང་སུ་གཅིག་གིས་སྐྱོབ་ཐུབ་ཀྱི་མ་རེད། ང་རང་ཚོ་ནང་པ་སངས་རྒྱས་པའི་ལས་རྒྱུ་འབྲས་ཀྱི་ཐོག་ནས་བདེ་སྡུག་གི་འབྲས་བུ་མྱོང་བ་ཞིག་ཡིན་དུས་ཙང་ནས་ཁམས་གསུམ་གྱི་སེམས་ཅན་ཐམས་ཅད་རང་གི་དགྲ་ལ་ལངས་པ་ཡིན་ན་ཡང་རང་ཉིད་ཨ་ནི་སྡུག་བསྔལ་ལ་ཡང་སྦྱོར་ཐུབ་ཀྱི་མ་རེད་གསུངས། དེ་ལྟར་ན་ཡང་ཉོན་མོངས་པའི་སེམས་གཅིག་སྐྱེས་ན། འོ་དེ་ཨ་ནི་གང་དང་འཕྲད་ན་རི་རབ་ཀྱང་ཐལ་བར་བརླག་པར་བྱེད་ཡག་གི་ཨ་ནི་མནར་མེད་ཚ་དམྱལ་གྱི་ཨ་ནི་མེའི་དོང་ལ་ཡང་སྐད་ཅིག་གཅིག་ལ་ཡང་ཨ་ནི་ལྷུང་ཐུབ་ལྟུང་ལྟུང་བར་བྱེད་ཐུབ་ཀྱི་རེད། དེ་དག་གིས་ཀྱང་མནར་མེད་པའི། མེ་ནང་ཁྲིད་ཅིང་འཇུག་མི་ནུས། ཉོན་མོངས་སྟོབས་ཆེན་དགྲ་འདི་ནི། གང་དང་འཕྲད་ན་རི་རབ་ཀྱང་། ཐལ་བར་ཡང་ནི་མི་ལུས་པ། དེར་བདག་སྐད་ཅིག་གཅིག་ལ་འདོར་གསུངས། འོ་དེ་འདྲ་ཡིན་དུས་ཉོན་མོངས་པའི་དགྲ་ཟེར་མཁན་འདི་དངོས་གནས་དྲང་གནས་ཕུང་ལ་སྦྱོར་མཁན་གྱི་ད་ཉོན་མོངས་དགྲ་བོ་ངོ་མ་དེ་ད་འདི་ཡིན་པ་རེད། དེར་བདག་སྐད་ཅིག་གཅིག་ལ་འདོར། བདག་གི་ཉོན་མོངས་དགྲ་བོ་གང་། དུས་རིང་ཐོག་མཐའ་མེད་པ་དང་། དགྲ་གཞན་ཀུན་ཀྱང་དེ་ལྟ་བུར། ཡུན་རིང་ཐུབ་པ་མ་ཡིན་ནོ། ཉོན་མོངས་པའི་དགྲ་དེ་གིས་ཐོག་མ་མེད་པ་ནས་ད་ལྟ་བར་དུ་ཆགས་སྡང་། ཚེ་རབས་སྔ་མ་ཚོའི་ཆགས་སྡང་གིས་སོ་སོ་ལ་ཡང་གནོད་སྐྱེལ་བ་ཁོ་ར་མ་གཏོགས་ག་གེ་བྱུང་ཡོད་མ་རེད། ཚེ་འདི་གི་ཆགས་སྡང་གིས་གནོད་སྐྱེལ་བ་ཞིག་མ་གཏོགས་ཡོད་མ་རེད། ཐོག་མ་མེད་པ་ནས་དུས་ད་ལྟ་བར་དུ་ཆགས་སྡང་ཅིག་ཡིན་ཕྱིན་ཆད་ལ། རང་ལ་ཡང་རང་རྒྱུད་ལྡན་གྱི་གང་ཟག་དེ་ལ་ཡང་རང་པའི་སྡུག་ལ་བྱ་ཡག་ཅིག་དང་ངན་ལ་བྱ་ཡག་ཅིག་མ་གཏོགས་མེད་པ་རེད། ཐ་མལ་པའི་དགྲ་བོ་དེ་ཚེ་འདི་གི་དགྲ་ཚེ་སྔ་མ་གཉེན་ལ་ཕྱིན་ཡོད་རེད། ཚེ་སྔ་ཕྱི་ཙམ་དུ་མ་ཟད་ཚེ་འདི་ལ་ཡིན་ན་ཡང་ཚེ་སྟོད་ཀྱི་གཉེན་ཚེ་སྨད་ཀྱི་དགྲ་ལ་འགྲོ་ཡག་ཚེ་སྟོད་ཀྱི་དགྲ་ཚེ་སྨད་ཀྱི་གཉེན་ལ་འགྲོ་ཡག་འདི་འདྲ་ཡིན་པ་རེད། ཉོན་མོངས་པའི་དགྲ་བོ་དེ་དུས་ཐོག་མ་མེད་པ་ནས་བཟུང་བ་ཅིག་གི་དགྲ་འབའ་ཞིག་ལ་གནས་ཀྱི་རེད། མ་འོངས་པ་ལ་ཡིན་ན་ཡང་རང་གནོད་གཞི་རང་ལ་ཡང་གནོད་པ་སྐྱེལ་མཁན་ཞིག་ལ་སྡུག་ལ་བྱ་རྒྱུ་ཞིག་ལ་ད་གནས་རྒྱུ་འོ་དེ་འདྲ་ཡིན་དུས། ཉོན་མོངས་པའི་དགྲ་བོ་གང་ཡིན་པ་དེ་ནི། གང་ཡིན་པ་དེ་ནི་དུས་རི་དྭགས་པའི་དུས་ནི་དུས་རིང་པོ་པའི་ཐོག་མཐའ་མེད་པར་རྣམ་པ་ཐམས་ཅད་དུ་པའི་རང་ལ་པའི་གནོད་པ་གནོད་འཚེ་འཚེ་བ་བྱེད་མཁན་གྱི་ད་དགྲ་ལ་ཡང་གནས་བསྡད་པ་བཞིན་དུ། གནས་བསྡད་པ་ལྟར། དགྲ་གཞན་དག་དགྲ་ངན་པ་པའི་བསྟན་པའི་བསྟན་དགྲ་པའི་40་ཚང་བའི་དགྲ་བོ་ལྟ་བུ་ཡིན་ན་ཡང་། ནམ་ཞིག་ན་ཁོ་ས་ཐོབ་ཡག་ཡོང་གི་རེད། ནམ་ཞིག་ན་ཁོ་བསྟན་འཛིན་གྱི་སྐྱེས་བུ་དམ་པ་ཆགས་ཐུབ་ཡག་ཡོང་གི་རེད། འོ་དེ་འདྲ་ཡིན་དུས་ཙང་ནས་དགྲ་གཞན་དག་སུ་ཡང་དེ་ལྟ་བུ་ཡུན་རིང་པོ་མཐའ་མེད་པའི་རིང་ལ་ཡང་རང་ལ་པའི་གནོད་འཚེ་བྱེད་མཁན་དེ་འདྲ་ཞིག་ཡོང་ཡག་མ་རེད་གསུངས་ཡོད། དགྲ་གཞན་ཀུན་ཀྱང་དེ་ལྟ་བུ་ཐུབ་པ་ཡུན་རིང་ཐུབ་པ་མ་ཡིན་ནོ། དེ་ཙམ་དུ་མ་ཟད། ཐ་མལ་པའི་དགྲ་ལ་ཡང་དང་ཕྱིའི་ཐ་མལ་པའི་དགྲ་ལ་ཡང་ཕར་ཡང་བསྟུན་མཁས་བྱས་ཏེ། ཐབས་མཁས་པོའི་ཐོག་ནས་ངང་བསྲིངས་ཏེ་བྱེད་ཀྱི་ཡིན་ན། དཔེར་ན་ང་ཚོ་ད་ལོ་20་30་གོང་ལ་ཡང་ང་ཚོ་དགྲ་དགྲ་ནག་ལ་དགྲ་དགྲ་ནག་ཟེར་ནས་མི་འདུག་ད་གང་ལྟར་ཡིན་ནི་པའི་མཐའ་གཅིག་ཏུ་གཅིག་གཅིག་ཡིན་ནི་གནོད་སྐྱེལ་གྱི་མ་གཏོགས་བྱ་མེད་དེ་ངེད་ཀྱི་དཔེར་ན་རྒྱ་མི་འདྲ་བ་ཅིག་ད་རེས་ཁ་སང་ཡང་རྣམ་འགྱུར་འགྱུར་བྱས། ཕུགས་གཏན་ནས་མ་བྱས་ནས་འཕྲལ་སེལ་གྱི་རྣམ་འགྱུར་ཏོག་ཙམ་འགྱུར་ནས་ཅིག་རྣམ་འགྱུར་བསྟན་ཡོད་རེད། ད་དེ་འདྲ་སོ་རོ་གང་ལྟར་ཡང་ཡིན། ཐབས་མཁས་པའི་ཐོག་ནས་ཨ་ནི། ཐབས་མཁས་པའི་ཐོག་གི་འབྲེལ་བ་བསྟེན་ཤེས་ན་གང་ལྟར་ཡིན་ཡང་པའི་དགྲ་གཉེན་དུ་འགྱུར་ཡ་ཅིག་ཡོང་གི་ཡོད་རེད། ད་པའི་ལྟས་ངན་གཡང་ལ་བླངས་ཏེ་གང་ལྟར་པའི་ལྟས་ངན་གཡང་འགུགས་པའི་བྱེད་ཡ་ཡོད་དོ། དེ་འདྲའི་གི་ད་ཐབས་ཤེས་ཤིག་ཡོང་རྒྱུ་ཡོད་རེད། ཐ་མལ་པའི་དགྲ་ལ། ཉོན་མོངས་པའི་དགྲ་ལ་ཅི་ཙམ་གྱིས་ཐ་མལ་པའི་དགྲ་ལ་དེའི་ཁམས་དང་མཐུན་པར་ཕ་རོལ་པོའི་ཁམས་དང་མཐུན་པར། ཕར་རིམ་གྲོ་ཅིག་བསྟེན་མཁས་པ་ཅིག་བྱས་པ་ཡིན་ན། ནམ་ཞིག་ན་དགྲ་བོ་དེ་ཉིད་རྣམ་པ་ཐམས་ཅད་དུ་རང་ལ་ཕན་པ་དང་བདེ་བ་བྱེད་མཁན་ཞིག་ལ་འགྱུར་སྲིད་ཀྱི་རེད། དེ་ལྟར་ན་ཡང་ཉོན་མོངས་པའི་དགྲ་བོ་དེ་ལ་ནི་ ཅི་ཙམ་ཕར་མཁས་པོ་བྱས་ནས་བསྟན་པའི་ཚོད་ཀྱིས་ཕྱིར་ཞིང་སྡུག་བསྔལ་གནོད་པ་བྱེད། རང་ལ་ཡང་ཁོ་མཐུ་ཆེ་རུ་ཕྱིན་ཏེ་ཨ་ནི་གནོད་ཚབས་ཆེ་རུ་འགྲོ་གི་རེད་གསུངས་ཡོད། དེ་ལྟར་ཡུན་རིང་རྒྱུན་ཆགས་དགྲར་གྱུར་པ། གནོད་པའི་ཚོགས་རབ་འཕེལ་བའི་རྒྱུ་གཅིག་པུ། བདག་གི་སྙིང་ལ་ངེས་པར་གནས་འཆའ་ན། འཁོར་བར་འཇིགས་མེད་དགའ་བར་ག་ལ་འགྱུར་གསུངས། དེ་ལྟར་དུས་ཐོག་མ་མེད་པའི་ག་ཚོད་རེད། དུས་ཐོག་མ་མེད་པ། རྒྱུན་ཆགས་པར་ཨ་ནི་རང་གིས་རང་ལ་བའི་གནོད་སེམས་འབའ་ཞིག་བྱེད་མཁན་གྱི་བའི་དགྲ། ནང་གི་དགྲ་བོའི། ནང་གི་དགྲ་བོ་གནོད་པའི་ཚོགས་རབ་འཕེལ་བར་བྱེད་མཁན་གྱི་བའི་རྒྱུ་གཅིག་པུ་དེ་འདྲ་འདྲ་པོ་དེ་བདག་གི་སྙིང་ལ་ཡང་ཡོད་བཞིན་པའི་མུ་ལ། རེ་ཞིག་པའི། དེ་འདྲ་གི་པའི་སྡུག་བསྔལ་འདྲེན་བྱེད་ཀྱི་ཉོན་མོངས་པའི་དགྲ་བོ་དེ་མ་བཅོམ་པའི་བར་ལ་ཡང་ད་འཁོར་བ་ལ་འཇིགས་པ་མེད་པའི་ཚུལ་དུ་པའི་དགའ་བར་གནས་ཐབས་ག་ལ་ཡོད་དེ་མེད་གསུངས་ཡིན་པ། འཁོར་བའི་བཙོན་རའི་སྲུང་མ་དམྱལ་སོགས་སུ། གསོད་བྱེད་གཤེད་མར་གྱུར་པ་འདི་དག་ནི། གལ་ཏེ་བློ་གནས་ཆགས་པའི་དྲ་བ་ན། ཆགས་པའི་དྲ་བ་ནི་ཟེར་ཏེ་གི་གུ་མེད་པ་དང་ཆགས་པའི་དྲ་བ་ན་གནས་གཞི་སོར་བྱེད། གནས་ན། བདག་ལ་བདེ་བ་ག་ལ་ཡོད། དེ་ནི། དེ། ཉོན་མོངས་པའི་དགྲ་བོ་དེ་གིས་ཨ་ནི་ཉོན་མོངས་པའི་དབང་གིས་ལས་ངན་བསགས། དེའི་དབང་གིས་ཨ་ནི་ལས་སྣང་གི་དམྱལ་བའི་སྲུང་མ་ལ་སོགས་པ་དང་ཅིག་གསོད་བྱེད་གཤེད་མ་ལ་སོགས་པ་འདི་འདི་ཤར་ཡོང་གི་ཡོད། འོ་དེ་རྣམས་འདྲེན་བྱེད་ཀྱི་ཉོན་མོངས་པའི་ཚོགས་དེ་གིས་དེ་རང་གི་བློ་ལ་ཡང་གནས་ཏེ། དེ་ཡང་ནི་འདོད་སྲེད་ཞགས་པས་འཁོར་བའི་བཙོན་རར་བཅིངས་གསུངས་པ་ཡིན་དུས་ཙང་ནས་ཨ་ནི་སྲེད་པའི་དྲ་བའམ་བསྡམས་པའི་སྲེད་པ་ཆགས་པ་སྟེ་སྲེད་པའི་དྲ་བའམ་ད་ག་ཚོད་ཕར་འཛིན་པར་བྱེད་མཁན་གྱི་དེ་ལས་པའི་འདའ་བར་བྱེད་མི་ནུས་པ་དེ་འཛིན་པར་བྱེད་མཁན་གྱི་དྲ་བ་ལྟ་བུ་དེ་འདྲ་ཞིག་ལ་ཡང་གནས་ནས་ཡོད་པ་ན་ཟེར་ད་ཆགས་པའི་དྲ་བ་ན་གནས་ན་ཨ་ནི་བདག་ལ་ཡང་བདེ་བའི་གོ་སྐབས་ག་ལ་ཡོད་དེ་མེད་གསུངས་ཡིན་པ། དེ་ལྟར་ཇི་སྲིད་བདག་གིས་དགྲ་འདི་མངོན་སུམ་དུ། ངེས་པར་མ་བཅོམ་དེ་སྲིད་བདག་འདིར་བརྩོན་མི་འདོར། དེ་ལྟར་ཨ་ནི་ངང་ཚུལ་དེ་འདྲ་ཡིན་དུས་ཇི་སྲིད་དུ་བདག་གིས་ཨ་ནི་རང་གི་པའི་རྒྱུད་ཀྱི་ཤེས་རྒྱུད་ཀྱི་པའི་ནང་གི་དགྲ་བོ་ཉོན་མོངས་པ་འདི་མངོན་སུམ་དུ་ངེས་པར་མ་བཅོམ་པ། ད་པའི་མཐོང་ལམ། འོ་ད་ཨ་ནི་པའི་ག་ཡིན་ནི་པའི་ད་འཕགས་པའི་ཡེ་ཤེས་མངོན་དུ་བྱས་ཏེ་ཨ་ནི་གཞི་ནས་པའི་ཉོན་མོངས་ཀུན་བརྟགས་ནས། མཐོང་སྤང་དཀོན་མཆོག་གསུམ་ཨ་ནི་དཀོན་མཆོག་གསུམ་གྱི་གཉེན་པོ་བྱས་ནས་བཟུང་བ་ཞིག་གིས་རིམ་པས་རིམ་པས་བྱས་ནས་ད། འོ་ཡ། ག་ཤོག་རེད། ཀུན་བརྟགས་དང་ལྷན་སྐྱེས་དེའི་རིགས་ཀྱི་ད་ཉོན་མོངས་མངོན་སུམ་དུ་ཕར་བཅོམ་སྟེ་ཨ་ནི་འགོག་བདེན་མངོན་དུ་བྱེད་ཡ་ཞིག་མ་བྱུང་བར་དུ་ང་པའི་ལྷོད་ཕབ་ནས་བྱེད་ཡ་ཞིག་མེད་གསུངས། ངེས་པར་མ་བཅོམ་དེ་སྲིད་བདག་འདིར་བརྩོན་མི་འདོར། རེ་ཞིག་གནོད་བྱེད་ཆུང་ངུ་ལ་ཡང་ཁྲོས་གྱུར་པ། ང་རྒྱལ་གདོན་རྣམས་དེ་མ་བཅོམ་པར་གཉིད་མི་འོང་། དཔེར་ན་ཡིན་ན། འཇིག་རྟེན་ཕལ་པའི་རང་ཡིན་ན་ཐ་མལ་པའི་དགྲ་བོ་གཅིག་ཐ་མལ་པའི་དགྲ་བོ་གཅིག་ཕར་པས་བཅོམ་མ་ཐུབ་པའི་རིང་ལ་ཡང་ཨེ་ནི་གཅིག་དེ་པའི་དགྲ་བོ་ལ་ག་ཚོད་རེད། དགྲ་བོ་འཇོམས་པར་བྱེད་མཁན་སོ་སོའི་ཡིན་ན་གཅིག་པའི་བློས་རུ་པས་མ་ཕེབས་པ་བྱས་ནས། འདི་བྱ། རེ་ཞིག་གནོད་བྱེད་ཆུང་ངུ་ལ་ཡང་ད་རྒྱུ་མཚན་ཕྲ་མོ་ཞིག་ལ་བརྟེན་ནས་ནི་ཁྲོས་བསྡད་མཁན་པའི་ང་རྒྱལ་བདོ་བ་ཟེར་བའི་ད་དེ་པའི་ངས་དགྲ་དེ་མེད་པ་བཟོ་དགོས་འདུག་ཟེར་བའི་པའི་ང་རྒྱལ་གྱི་ཡང་ང་རྒྱལ་བདོ་བ་དེ་པའི་ང་རྒྱལ་འཆང་ནས་ཡོད་བསྡད་མཁན་དེ་གིས། ཨ་ནི་རང་གི་དགྲ་དེ་མ་བཅོམ་པའི་རིང་དེ་ལ། གཉིད་ཡོད་པའི་གཉིད་ཚུན་ཆད་མི་འོང་བ། རང་གི་སྟོབས་ཆེ་ལ་གྲོགས་ཡང་མི་འོང་བའི་གཉིད་ཡོད་པའི་མི་འོང་བའི་དེ་འདྲའི་གཅིག་གིས་ད་གནས་ནས་བསྡད་ཀྱི་ཡོད་ན། གཉིད་མི་འདུག་དང་བརྩོན་མི་འདུག་རེ་ཞིག་གནོད་བྱེད་ཆུང་ངུ་ལ་ཡང་ཁྲོས་གྱུར་པ། ང་རྒྱལ་གདོན་རྣམས་དེ་མ་བཅོམ་པར་གཉིད་མི་འོང་། དེ་འདྲ་ཡིན་དུས་ངས་ནི་བརྩོན་པ་འདོར་བར་མི་བྱ་ཟེར་ནས། རང་བཞིན་འཆི་བའི་སྡུག་བསྔལ་གྱུར་པའི་ཉོན་མོངས་དག་གཡུལ་ངོར་སྔར་ཚེ་ནན་གྱིས་གཞོམ་པར་འདོད་པ་ཡང་། མདའ་མདུང་མཚོན་གྱིས་ཕོག་པའི་སྡུག་བསྔལ་ཁྱད་བསད་ནས། དོན་མ་གྲུབ་པར་ཕྱི་ཕྱོགས་འཇལ་བར་མི་བྱེད་ན། རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ། རང་བཞིན་དགྲར་ངེས་གཞོམ་བརྩོན་བདག་ལ་དེང་། སྡུག་བསྔལ་བརྒྱ་ཕྲག་རྒྱུར་གྱུར་གང་གིས་ཀྱང་། ཡིད་ཆད་སྒྱིད་ལུག་མི་འགྱུར་སྨོས་ཅི་དགོས། ཐ་མལ་པའི་དགྲ་བོ་དེ། སོ་སོས་པའི་ཚར་བཅད་ནས། ཚར་བཅད་མ་ཐུབ་ན་ཡང་ཚར་བཅད་དེ་མེད་པ་བཟོ་མ་ཐུབ་ན་ཡང་། དུས་ཚོད་འགོར་བ་ཕྱིན་པའི་མཐའ་ལ་ཁོ་རྫོགས་འགྲོ་རྒྱུ་རེད། རང་པའི་རིམ་པས་རིམ་པས་ཁོ་ཤི་འགྲོ་རྒྱུ་རེད། ཁོ་རྫོགས་འགྲོ་རྒྱུ་རེད། དེ་འདྲ་ཡིན་དུས་རང་བཞིན་གྱིས་ཕར་འཆི་བའི། རང་བཞིན་གྱིས་འཆི་བའི་སྡུག་བསྔལ་གྱི། འཆི་བའི་ག་ཚོད་རེད། ད་འཆི་བའི་སྡུག་བསྔལ་གྱི་པའི་དབང་དུ་འགྲོ་རྒྱུ་རེད་མ་གཏོགས་མེད་པ། རང་བཞིན་འཆི་བའི་སྡུག་བསྔལ་གྱུར་པའི་ཉོན་མོངས་དག་ཟེར་ཏེ། རང་པའི་ནང་གི་དགྲ་ཉོན་མོངས་སྐད་ཆ་མེད་པ་ཞིག་ཉོན་མོངས་པ་དེ་ཉམ་ཆུང་བའི་དོན། ཉམ་ཆུང་། རང་བཞིན་གྱིས་འཆི་བའི། རང་བཞིན་གྱིས་ག་ཚོད་རེད། འཆི་བའི་སྡུག་བསྔལ་གྱི། ད་རང་བཞིན་ལས་མ་འདས་མཁན་གྱི་ཉམ་ཆུང་ཆུང་གི་དགྲ་བོ་འདི་དག་དགྲ་བོ་འདི་དག་ཀྱང་དགྲ་བོ་འདི་དག་ཡིན་པ། དགྲ་བོ་འདི་དག་གཡུལ་ངོར་སྔར་ཚེ། དགྲ་དང་འཐབ་པའི་གཡུལ་འགྱེད་པའི་ངོར་དེ་ད་གཡུལ་འགྱེད་པའི་སྐབས་ལ་ཡང་། སྔར་ནས་འཐབ་པའི་ཚེ་ཟེར་དང་འཐབ་པའི་ཚེ། ནན་གྱིས་ཕ་རོལ་གཞོམ་པར་འདོད་པ་ཡང་། གཞོམ་པར་འདོད་མཁན་གྱི་ད་གཞོམ་པར་འདོད་པའི། ཨ་ནི་རང་ལ་ཡང་ཚུར་ཅིག་མདའ་དང་མདུང་ལ་སོགས་པ་ད་དེ་འདྲ་གི་མཚོན་ཆ་པའི་ཕོག་གི་ཐོག་གི། ཅིག་ དཀའ་ངལ་ཡོད་རེད། དངངས་སྐྲག་ཡོད་རེད། ཡིན་ནའི་དེ་ཁྱད་དུ་བསད་དེ་ནི་དགྲ་འཇོམས་པ་ལ་བརྩོན། དགྲ་འཇོམས་པའི་རང་གི་པའི་འདོད་དོན་དེ་མ་གྲུབ་བར་ལ་ནི་ཕྱིར་ལོག་བྱེད་ཀྱི་མ་རེད། དེ་འདྲའི་ཅིག་གི་ད་དགོས་པ་ཆེན་པོ་མེད་དེ་ངས་རང་བཞིན་གྱི་ད་ཕར་ཞི་འགྲོ་ཡ་ཅིག་ཡིན་ན་ཡང་ད་དུང་པའི་ངལ་བ་དང་ལེན་ངལ་བ་ཁྱད་དུ་བསད་དེ་ནི་བློའི་པའི་སྟོབས་རུ་སྐྱེ་གི་ཡོད་ན། ང་རང་ཚོས་རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པའི་ཉོན་མོངས་པའི་དགྲ་བོ། རྣམ་པ་ཐམས་ཅད་དུ་དགྲར་ངེས་ཏེ་ངེས། རང་བཞིན་དགྲར་ངེས། རང་གི་ངང་གིས་པའི་རང་ལ་པའི་འཚེ་བ་འདྲེན་ཡོང་ཞིག་ཡིན་དུས་ཙ་ནས་རང་བཞིན་དགྲར་ངེས་པའི་ཉོན་མོངས་པའི་དཔུང་ཚོགས་དེ་རྣམས་གཞོམ་པ་ལ་བརྩོན་པ་དག་ལ། གཞོམ་པར་བརྩོན་པ་དག་ལ་དེང་སྟེ་ད་ཆོས་སྒྲུབ་པའི་ད་དེང་སྟེ་ད་ད་ལྟའི་སྐབས་སུ། ཉོན་མོངས་པའི་དགྲ་བོ་འཇོམས་པའི་ཆེད་དུ་དགེ་བའི་བློ་ལ་གོམས་འདྲིས་བསྟེན་པའི་གནས་སྐབས་ལ་ཅིག་བཀྲེས་སྐོམ་ལ་སོགས་པ་དེ་འདྲས་ཀྱི་ད་འཕྲལ་གྱི་དགེ་བའི་ད་སྡུག་བསྔལ་དང་ལེན་གྱི་བཟོད་པའི་སྐབས་ལ་གསུངས་པ་ནང་བཞིན་གྱི་དགེ་བའི་བྱ་བ་དེ་ལ་མ་ཞུགས་ན་སྡུག་བསྔལ་གློ་བུར་བ་དེ་མི་ཡོང་། དགེ་བའི་བྱ་བ་དེ་ལ་ཞུགས་ན་སྡུག་བསྔལ་གློ་བུར་བ་དེ་འདྲ་ཡོང་བསྡད་མཁན་ཅིག་དཔེར་ན་ཚངས་སྤྱོད་བསྟེན་པའི་ལམ་རིམ་ཆེན་མོའི་སྐོར་ལ་གསུངས་པ་ནང་བཞིན་གྱི་ད་པའི་དཀའ་ཐུབ་ལ་གནས་ནས་ཡོང་དུས་ཙ་ནས་གང་ཡིན་ནའི་པའི་འགལ་རྐྱེན་འཇིག་རྟེན་གྱི་ཕུན་ཚོགས་ཀྱི་འགལ་རྐྱེན་ག་དང་འཇིག་རྟེན་གྱི་ཕུན་ཚོགས་ག་ལ་གང་འཚམ་ཞིག་བློས་བཏང་སྟེ། དཔེར་ན་ཆང་ཞིག་འཐུང་སྙིང་འདོད་ན་ཡང་ཆང་འཐུང་མི་རུང་བ། འདོད་པ་སྤྱད་སྙིང་འདོད་ན་འདོད་པ་སྤྱད་མ་ཆོག་དཔེར་ན་དེའི་སོར་ཅིག་ཉོན་མོངས་པ་ལ་ཡ་ཏུ་ཆགས་སྡང་གི་བློ་ལ་ཡ་སྟངས་འཛིན་དུ་བྱས་ནས་ཡོང་དུས་དེའི་རྐྱེན་པས་འཕྲལ་སེལ་གྱི་དཀའ་ཐུབ་ཅིག་ཡོང་གི་ཡོད་རེད་དེ། དེ་ནི་ངེས་པར་དུ་བའི་དང་ལེན་བྱེད་དགོས་རེད་གསུངས་ཡོད། སྡུག་བསྔལ་བརྒྱ་ཕྲག་གྱུར་ཀྱང་གང་གིས་ཀྱང་། མ་རེད། རང་བཞིན་དགྲར་ངེས་གཞོམ་བརྩོན་དག་ལ་དེང་། སྡུག་བསྔལ་བརྒྱ་ཕྲག་གྱུར་ཀྱང་གང་གིས་ཀྱང་། ཡེ་ཤེས་སྒྱིད་ལུག་མི་འགྱུར་སྨོས་ཅི་དགོས། འོ་དེ་འདྲ་གི་པའི་འཕྲལ་སེལ་གྱི་དཀའ་ཐུབ་དེ་ལ་བརྟེན་པའི་ཅིག་མི་བདེ་བ་རུ་དེ་འདྲ་ག་ཚོད་བྱུང་པ་ཡིན་ནའི་དེ་གི་དེ་ནི་དགོས་པ་རླབས་ཆེན་པོ་ཞིག་སྒྲུབ་ཡག་གི་དོན་དག་བྱེད་ཀྱི་ཡོད་པ་ཡིན་དུས། ངེས་པར་དུ་ནི་དེ་དག་གི་རྐྱེན་པས་ནི་ཕྱིར་ལྡོག་པར་མི་བྱ། ཡེ་ཤེས་སྒྱིད་ལུག་མི་འགྱུར་སྨོས་ཅི་དགོས། དོན་མེད་དགྲ་ཡིས་རྨ་སྲོལ་བཏོད་པ་ཡང་། ལུས་ལ་རྒྱན་དང་འདྲ་བར་སེལ་བྱེད་ན། དོན་ཆེན་སྒྲུབ་ཕྱིར་ཡང་དག་བརྩོན་གྱུར་པ། བདག་ལ་སྡུག་བསྔལ་ཅི་ཕྱིར་གནོད་བྱེད་ཡིན། དོན་མེད་དགྲ་ཡིས་རྨ་སྲོལ་བཏོད་པ་ཅིག་རང་ང་ཚོ་ཕལ་པའི་དགྲས་ཨ་ནི་ཕལ་པའི་དགྲ་དང་འཐབ་པའི་གནས་སྐབས་ལ་ཡ་ཅིག་མགོ་ལ་རྨ་ཤོར་བསྡད་པ་རོ་ཅིག་ལག་པ་ལ་རྨ་ཤོར་བསྡད་པ་རོ་ཅིག་ཡོད་ན། དེའི་པའི་དུས་ཕྱིས་སུ་སྔ་མོ་ངས་པའི་ཨ་ནི་ད་ཚོར་པའི་དཔའ་བོ་རུ་ཐོན་པའི་སྐབས་ལ་ཡ་ཨ་ནི་རྨས་བཞག་པ་རེད་ཟེར་ནས་ཨ་ད་པའི་ངོམ་ངོམ་འཆར་འཆར་བྱ་རུ་ཅིག་ཡོང་གི་ཡོད་རེད། དེ་འདྲ་ཞིག་ཡིན་དུས་ལུས་ལ་རྒྱན་དང་འདྲ་བར་སེལ་བྱེད་ན། སེལ་བའམ་འཆང་ཞིང་ངོམས་པར་བྱེད་པ་ཡིན་ན། རང་དང་གཞན་གྱི་མཐར་ཐུག་གི་པའི་དོན་ཆེན་པོ་རྣམ་མཁྱེན་གྱི་གོ་འཕང་སྒྲུབ་པའི་ཆེད་དུ་ཨ་ནི་ཡང་དག་པར་བརྩོན་པར་གྱུར་པ་བདག་ལ་ཨ་ནི་ཁ་ཐུག་ཁ་ཐུག་གི་པའི་དཀའ་སྤྱད་ཀྱི་སྡུག་བསྔལ་ཅི་ཙམ་པ་ཞིག་བྱུང་ན་ཡང་དེ་པའི་དང་དུ་བླངས་ཏེ་དཔལ་དང་རྒྱན་ལ་ཡང་བླང་དགོས་ཡ་ཞིག་རེད་མ་གཏོགས་ཅིའི་ཕྱིར་དེ་གནོད་བྱེད་ཡིན་ཏེ། གནོད་བྱེད་མ་རེད་གསུངས་ཡོད། གནོད་བྱེད་ལ་ལྟ་ཡ་ཡོད་མ་རེད། གནོད་བྱེད་དུ་གྱུར་པ་ཅིའི་ཕྱིར་གནོད་བྱེད་དུ་གྱུར་པ་ཡིན་ཏེ་གནོད་བྱེད་མ་རེད། ད་དེ་པའི་ངོམས་དགོས་ཡ་ཞིག་རེད་གསུངས་ཡོད། བདག་ལ་སྡུག་བསྔལ་ཅིའི་ཕྱིར་གནོད་བྱེད་ཡིན། ཉ་པ་འདོད་པ་ཞིང་པ་ལ་སོགས་པ། རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་། གྲང་དང་ཚ་ལ་སོགས་པའི་གནོད་བཟོད་ན། འགྲོ་བ་བདེ་ཕྱིར་བདག་ལྟ་ཅིས་མི་བཟོད། ཆོས་སྒྲུབ་པའི་ཕྱིར་དཀའ་སྤྱད་དང་ལེན་བྱེད་པ་མ་ཡིན་པ། ཆོས་སྒྲུབ་པའི་ཕྱིར་དཀའ་སྤྱད་དང་ལེན་བྱེད་པ་ལ་དགོས་པ་ཆེན་པོ་ཡོད་རེད། དེ་འདྲ་གི་དགོས་པ་གང་ཡང་མེད་པ་ལས་ཨེ་ནི་སྡུག་བསྔལ་དང་ལེན་བྱེད་མཁན་མང་པོ་འདུག་ག་དཔེར་ན་ཅིག་ཉ་པ་དང་འདོད་པ་དང་ཞིང་པ་ལ་སོགས་པ། དཔེར་ན་ང་ཚོ་དེ་སུད་སི་དཔེར་ན་སུད་སི་ལུང་པའི་ནང་ལོགས་ལ་ང་ཚོ་གཞིས་ཆགས་བྱེད་མཁན་བོད་པ་ཆ་བཞག་ནས། ཨ་ནི་ཞོགས་ཀས་སྔ་པོ་ནས་ད་ནམ་ཚེར་བེར་ནས་ཅིག་ད་འགྲོ་བསྡད་དགོས་ཡ་རུ་ཅིག་ད། ཨ་ནི་ལས་ཀ་བྱེད་པའི་རིང་དེ་ལ་ཡ་ཕ་གི་ཡིན་ནི་ག་ཚོད་རེད། སོ་སོ་ཁྱུག་ཅེས་པའི་ད་ག་ཚོད་རེད། བློས་རུ་བབས་ནས་པའི་ལྷོད་ལྷོད་བྱས་ནས་པའི་སྡོད་ལོང་མེད་དེ་བར་ཅིག་པའི་བྲེལ་བ་རུ་བྱས། ཨ་ནི་དགོང་དག་ཚུགས་ཡོང་། ཨོ་དེ་འདྲ་རུ་བྱས་ད་མི་ཚེ་པའི་ག་ཚོད་ཡུལ་ཡུལ་ལ་འགྲོ་བསྡད་ཀྱི་ཟེར་ནས། དེ་འདྲ་ཞིག་པའི་སྣང་བ་ཤར་ཡོང་ཡོང་གི་འདུག་ག་དེ་འདྲ་ཡིན་དུས་ཙང་ནས་དེ་ཡིན་དེ་སོ་སོ་པད་ཤག་གི་དོན་དག་རེད་མ་གཏོགས་པ་ཅིག་གིས། རང་དང་རང་གི་རྒྱུད་ལ་ཡ་ཨ་ནི་གཏན་དུ་བདེ་བའི་ཅིག་གང་ལྟར་ཡོད་ཉིད་ཀྱི་པའི་དགེ་སེམས་སྐྱེ་ཡ་ཅིག་དེ་འདྲ་ཅིག་ཐོག་ལ་ནི་མེད་པ་རེད། མི་ཚེ་གཅིག་འཚོ་ཐབས་ཀྱི་རྩ་བ་ལ་དགོས་པ་དེ་ག་ཙམ་མ་གཏོགས་མེད་པ་རེད་དེ། ཡིན་ན་ཡང་དེའི་དོན་དག་ལ་ངལ་བ་དང་དེ་བྱེད་དགོས་ཀྱི་ཡོད་རེད་ཟེར། ཉ་པ་འདོད་པ་ཞིང་པ་ལ་སོགས་པ་རང་གི་འཚོ་བ་ཙམ་ཞིག་སེམས་པ་དེ་ཡང་གྲང་བ་དང་ཚ་བ་ལ་སོགས་པའི་གནོད་པ་ཐམས་ཅད་ལ་བཟོད་ནས། ཨ་ནི་གནོད་པ་ཐམས་ཅད་ལ་བཟོད་པར་བྱས་ནས་ཨ་ནི་སྡུག་བསྔལ་དང་ལེན་འདྲ་པོ་བྱས་ཏེ་དཀའ་སྤྱད་བསྟེན་གྱི་ཡོད་ན། རགས་པའི་འགྲོ་བ་ཐམས་ཅད་བདེ་བའི་ཕྱིར་དུ་ཨ་ནི་ལམ་ལ་སློབ་པ་དག་ལ་ད། དེ་ཡི་རྐྱེན་པས་ཅིག་དཀའ་སྤྱད་ཀྱི་སྡུག་བསྔལ་བྱུང་བ་ད། ཅིས་མི་བཟོད་དེ་ངེས་པར་དུ་བཟོད་དགོས་ཀྱི་རེད། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི། འགྲོ་བ་ཉོན་མོངས་ལས་བྲལ་བ། ཐམས་ཅད་གང་ཚེ་བདག་ཉིད་ཀྱང་། ཉོན་མོངས་རྣམས་ལས་མ་གྲོལ་བར། བདག་གིས་ཐོས་ཀྱང་མི་ཤེས་པ། སྨྲ་བ་བཞིན་དུ་སྨྱོན་པ་མིན། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི་འགྲོ་བ་ཐམས་ཅད་ཉོན་མོངས་པ་ལས་བྲལ་བར་བྱ་གི་ཡིན་ཟེར་ནས་དམ་བཅས་ཏེ། སྙིང་སྟོབས་དེ་འདྲ་ཞིག་སྐྱེ་གི་སྐྱེ་གི་ལ། ཁས་ལེན་དམ་བཅའ་དེ་འདྲ་ཞིག་བྱེད་ཀྱི་བྱེད་ཀྱི་ལ། ད་ལྟ་སོ་སོ་ཨ་ནི་ཉོན་མོངས་པ་གཅིག་ལས་ཨ་ནི་ཁ་གཏད་དུ་བཅར་མ་ཐུབ་པ་ཞིག་ནས་དེའི་ཉོན་མོངས་པའི་གཞན་དབང་དུ་སོང་བ་ཡིན་ན། ཨ་ནི་སོ་སོའི་པའི་ཁ་ཐུབ་འདི་འདྲ་ཞིག་ལས་མེད་པ་དེ་ཚོད་མི་ཐིག་པ་ལ། ཨ་ནི་ད་དུང་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་ཉོན་མོངས་བྲལ་གྱི་ཡིན་ཟེར་ཏེ་ཨ་ནི་པའི་ཇི་ལྟར་སྨྱོན་པ་མིན་ཏེ་པའི་སྨྱོན་པའི་སྐད་ཆ་ཞིག་པ་རེད་ཟེར་ནས་ད་རང་གིས་རང་ལ་པའི་སྨད་ཡོང་གི་ཡོད། དེ་ལྟས་ཉོན་མོངས་བཞོན་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ། ད་དེ་ལྟ་བུའི་རྒྱུ་མཚན་མཐོང་བའི་སྒོ་ནས་ཨ་ནི་དུས་རྟག་ཏུ་ཨ་ནི་ཉོན་མོངས་བཞོན་པ་ལ་ཡང་དཔའ་ཞིང་རངས་པའི་འོ་ད་པའི་སྤྲོ་བའི་ངང་ནས་ཨ་ནི་ཉོན་མོངས་པ་ཕར་འཇོམས་དགོས་ཀྱི་རེད་མ་གཏོགས་ཉོན་མོངས་བཞོན་པ་ལས་ཨ་ནི་ཕྱིར་པའི་བྱེར་ཏེ་ཨ་ནི་ལྡོག་པར་མི་བྱ་གསུངས་ཡོད། རྟག་ཏུ་ཕྱིར་ལྡོག་རྟག་ཏུ་ཕྱིར་མི་ལྡོག་པར་བྱ། འདི་ལ་བདག་གིས་ཞེན་བྱ་ཞིང་། འཁོན་དུ་བཟུང་ནས་གཡུལ་སྤྲད་དེ། ད་ཉོན་མོངས་པའི་དགྲ་ཚོགས་འདི་ལ་ཡང་ཨ་ནི་བདག་གིས་ཆེད་དུ་ཨ་ནི་ག་ཚོད་རེད། བདག་གིས་འདི་ལ་བདག་གིས་ཞེན་བྱ་ཞིང་ཟེར་ནས། འདི་ལ་བདག་གིས་ཞེན་བྱ་ཞིང་། འཁོན་དུ་བཟུང་ནས་གཡུལ་སྤྲད་དེ། ཉོན་མོངས་པའི་དགྲ་བོ་ལ་ཡང་ད་ནི་འཁོན་དུ་འཛིན་ནས་ར་འཁོན་དུ་འཛིན་ནས་ཨ་ནི་དེ་ལ་ཡང་འཐབ་དགོས་རེད། དེ་ལ་ཡང་རང་པས་དེ་ལ་ཡང་བདེན་ཁ་སྦྱིན་པའམ་ཅིག་དེ་ལ་ཡང་པས་དཔང་པོར་བྱས་ནས་མ་བཞག་པ་དེ་ལ་པས་མཐའ་གཅིག་ཏུ་པས་དགྲར་བལྟས་ཏེ་ཨ་ནི་གཡུལ་སྤྲད་དགོས་རེད། འོ་ན་ཨ་ནི་འཁོན་དུ་བཟུང་བ་ཟེར་ཏེ་ཞེ་འཁོན་བྱས་ཟེར་མཁན་དེ་སྐྱོན་མ་རེད་པས་ཟེར་ན། རྣམ་པ་དེ་འདྲའི་ཉོན་མོངས་པ། ཉོན་མོངས་འཇོམས་བྱེད་མ་གཏོགས་སོ། རྣམ་པ་དེ་འདྲ་བ་ཉོན་མོངས་པ་ལ་དམིགས་ནས། ངས་ཁོང་ཁྲོ་དེ་མེད་པར་བཟོ་དགོས། ད་ངའི་རྒྱུད་ཀྱི་ཁོང་ཁྲོ་དེ་དངོས་གནས་རྣམ་པ་ཐམས་ཅད་དུ་གནོད་འཚེ་བྱེད་མཁན་རེད། ད་དེ་ངས་མེད་པར་བཟོ་དགོས་ཀྱི་འདུག་སྙམ་པའི་ཅིག་ཞེ་འཁོན་རུ་ཅིག་གི་བུད། ཁོང་ཁྲོ་ལ་དམིགས་ཏེ་པའི་ཞེ་འཁོན་བྱེད་ཡ་སོགས་དེ་ཨ་ནི་མཐུན་པའི་ཕྱོགས་རེད་མ་གཏོགས་རང་པའི་མཐུན་པའི་ཕྱོགས་རེད། དེ་ལྟ་བུ་ནི་རྣམ་པ་དེ་འདྲ་བའི་ཨ་ནི་ཉོན་མོངས་པ་ལྟར་སྣང་ན་ཡང་རང་པའི་ཉོན་མོངས་པ་ལྟར་སྣང་ན་ཡང་། ད་ཉོན་མོངས་པ་ལྟར་དུ་སྣང་བསྡད་མཁན་ཟེར་མེད་འགྲོ། ད་རྣམ་པ་དེ་འདྲ་བའི་ཉོན་མོངས་པའམ་ད་ཞེ་འཁོན་རུ་འཛིན་བསྡད་ཡ། འཁོན་སེམས་ཀྱི་ཚོར་བ། ཕྲན་བུ་གཅིག་པའི་གདུག་རྩུབ་ཀྱི་རྣམ་པ་རུ་ཡོད་བསྡད་པ་དེ་ཨ་ནི་ཉོན་མོངས་འཇོམས་བྱེད་ཀྱི་ཕྱོགས་རེད། དེ་ཡི་དེ་སྐྱོན་ཡོད་མ་རེད་ཟེར་ཡིན་པ། ཉོན་མོངས་འཇོམས་བྱེད་མ་གཏོགས་སོ། བདག་ནི་བསྲེགས་ཏེ་བསད་གྱུར་ཏམ། བདག་གི་མགོ་བོ་བཅད་ཀྱང་བླ་ཡི། རྣམ་པ་ཀུན་ཏུ་ཉོན་མོངས་པའི། དགྲ་ལ་འདུད་པར་མི་བྱའོ། བདག་བསྲེགས་ཏེ་ད་དེ་བསད་ན་ཡང་རུང་། བདག་གི་མགོ་བོ་བཅད་ཀྱང་བླ་ཡི་ཞེས་པ་རུང་གི་ཞེས་པའི་དོན་ཡིན་པ་དང་། བླ་ཡི་ཞེས་པ་ནི་རུང་གི། བདག་གི་མགོ་བོ་བཅད་ན་ཡང་རུང་གི། རྣམ་པ་ཐམས་ཅད་དུ་ཉོན་མོངས་པའི་དགྲ་ལ་ཡང་ཕར་བདེན་ཁ་བྱིན་ཏེ་དེའི་འོག་ལ་རྣམ་པ་ཐམས་ཅད་དུ་འདུད་པར་མི་བྱའོ། ཐ་མལ་དགྲ་བོ་ཡུལ་ནས་ཕྱུང་ཡང་ནི། ཡུལ་གཞན་དག་ཏུ་གནས་ཤིང་ཡོངས་བཟུང་ནས། ནུས་པ་བསྟན་ནས་དེ་ནས་ཕྱིར་ལྡོག་གི། ཉོན་མོངས་དགྲ་ཚུལ་དེ་དང་འདྲ་མ་ཡིན། ད་ཡང་ཉོན་མོངས་པའི་དགྲ་བོ་ལ་རྣམ་པ་ཐམས་ཅད་དུ་ཨ་འདི་བཤད་མ་ཐག་པ་ནང་བཞིན་གྱི་པའི་ཚར་གཅོད་བྱས་ཏེ་ད་པའི་དེ་ལ་པའི་ཁ་གཏད་བཅག་གི་ཡིན་ན། དེ་ཇི་བཞིན་ཆོག་གི་རེད། ཉོན་མོངས་པའི་དགྲ་ཟད་རྒྱུ་ཡོད། ཉོན་མོངས་པའི་དགྲ་ག་སོགས་རེད། གཉེན་པོ་ཡེ་ཤེས་སྐྱེས་ཏེ་ཉོན་མོངས་པའི་ཟད་ཐུབ་པ་ཅིག་བྱུང་ན་དེ་ས་བོན་བཅོམ་སྟེ་ད་ག་སོགས་རེད། ཕ་གི་དངོས་ཀྱི་གཉེན་པོ་སྐྱེས་ཏེ་ཕར་མེད་པ་ཅིག་བཟོ་ཐུབ་ན་སླར་སྐྱེ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ངེས་པར་དུ་ནི་འདི་སྐྱེ་དགོས་རེད་གསུངས་ཡོད། སྙིང་སྟོབས་སྐྱེ་དགོས་རེད། ཐ་མལ་པའི་དགྲ་བོ་ཡུལ་ནས་རེ་ཞིག་པའི་ཕམ་སྟེ་རང་ཡུལ་ལྟ་བུ་ནས་ཕམ་སྟེ་རེ་ཞིག་ཕར་ག་སོགས་རེད། ཡུལ་ནས་ཐོན་ན་ཡང་ཡུལ་གཞན་དག་ཏུ་ནུས་པ་བསྟན་ནས་ཡང་ཚུར་ཐོབ་ཡག་གི་ཡོང་རྒྱུ་རེད། ད་ཁོ་པའི་ལྡོག་ཡག་མེད་པ་ཡོང་རྒྱུ་རེད་དེ། ཉོན་མོངས་པའི་དགྲ་ཚུལ་དེ་ནི་དེ་འདྲ་མ་ཡིན་པ། ལན་གཅིག་ནི་ཉོན་མོངས་པ་ཕར་ཕམ་པར་བྱེད་ཐུབ་ན་སླར་སྐྱེ་ཡག་ཡོད་མ་རེད་གསུངས་ཡོད། ཉོན་མོངས་དགྲ་ཚུལ་དེ་དང་གཉེན་པོ་ཡེ་ཤེས་སྐྱེས་ནས་དང་གཉེན་པོ་ཡེ་ཤེས་སྐྱེས་ནས་ཕར་ཕམ་པར་བྱས་སོང་ན་སླར་སྐྱེ་ཡག་ཡོད་མ་རེད། ཁོ་ཉོན་མོངས་སྤངས་པའི་བྲལ་བ་ཐོབ་སོང་ན་དེ་ནས་ནི་ཕྱིན་ཆད་པའི་རྐྱེན་དང་འཕྲད་ན་ཡང་སྐྱེ་ཡག་མེད་པ་ཆགས་འགྲོ་གི་རེད་པ། དེ་འདྲ་གསུངས་ཡོད། ཉོན་མོངས་དགྲ་ཚུལ་དེ་དང་འདྲ་མ་ཡིན། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤངས། བདག་ཡིད་ལས་ཟད་གང་དུ་འགྲོ་བར་འགྱུར། གང་དུ་གནས་ནས་བདག་གནོད་བྱ་ཕྱིར་འོང་། བློ་ཞན་དག་ལ་བརྩོན་པ་མེད་པར་ཟད། ཉོན་མོངས་པ། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤངས། བོད་སྐད་ཀྱི་ནང་ལོགས་ལ་ཉོན་མོངས་ཞེས་པའི་ཚིག་གཅིག་པ་རེད་དེ། རྒྱ་སྐད་ཀྱི་ནང་ལོགས་ལ་ཡང་ལེགས་སྦྱར་སྐད་ནང་ལོགས་སོ་སོ་ཡིན་པ་རེད། ཉོན་མོངས། བྱས་ནས་དེའི་སྐད་དོད། བྷ་ར་ཀ་ཞེས་པ་ནི་དཀའ་ཐུབ་དང་ཉམ་ཆུང་གི་དོན་རེད། ཀ་ལེ་ཤ་ཟེར་ན་ཉོན་མོངས་བྱས། ད་དེ་འདྲ་ཡིན་དུས་སྐད་དོད་ཁ་ཁ་བྱས་ནས་གང་ལྟར་ཉམ་ཆུང་ཆུང་གི་ཉོན་མོངས་དེ་ཟེར་ནས་ད། བོད་སྐད་ཀྱི་དབང་དུ་བྱས་པའི་བཤད་པ་དང་རྒྱ་སྐད་ཀྱི་དབང་དུ་བྱས་པའི་བཤད་པ་གཉིས་བྱས། བོད་སྐད་ཀྱི་དབང་དུ་བྱས་པའི་བཤད་པ་ཡིན་ན་ཉོན་མོངས་པ་དེ་ཉོན་མོངས་པར་ཤེས་པའི་ཤེས་རབ་ཀྱི་མིག་གིས་སྤངས་ཟེར་བཤད་པ་བཤད་ན་བོད་སྐད་ཀྱི་དབང་དུ་བྱས་པའི་བཤད་པ་བྱས། ཉམ་ཆུང་ཆུང་གི་ཉོན་མོངས་དེ་ཤེས་རབ་ཀྱི་མིག་གིས་སྤང་དགོས་ལབ་ན་རྒྱ་སྐད་ཀྱི་དབང་དུ་བྱས་པའི་བཤད་པ་ཡིན་པ་ད། ད་ཁོ་རྒྱ་བོད་སུ་བསྒྱུར་ཡིན་ད་རྒྱ་སྐད་ཀྱི་བཤད་པ་གཙོ་ཆེ་བྱེད་དགོས་རེད་བ། ཉམ་ཆུང་ཆུང་གི་ཉོན་མོངས་པའམ་ཉམ་ཆུང་ཆུང་གི་ཉོན་མོངས་དེ་ཤེས་རབ་ཀྱི་མིག་གིས་སྤང་དགོས་རེད། དེ་ལྟར་ཉོན་མོངས་པ་དེ་རང་གི་ཡིད་ལས་ཕར་བསལ་ཚར་སོང་། དེ་ནས་བསལ་ཏེ་ཡང་གཞན་དག་ཅིག་ལ་ཕྱིན་ནས་སླར་གསོ་ཡོང་ཡ་ཅི་ཡོད་མ་རེད། གང་དུ་གནས་ནས་སླར་དེ་བདག་ལ་གནོད་པ་བྱ་བའི་ཆེད་དུ་འོང་ཡ་ཅི་ཡོད་མ་རེད། ད་དེ་འདྲ་ཡིན་དུས་ད་ག་རེ་ལན་པ་རེད་ཟེར་ན། བློ་ཞན་པ་རང་གི་པའི་བློ་དེ་བློ་ཞན་པའི་དབང་གིས་བརྩོན་པ་སྐྱེས་ཏེ་ད་འཕགས་པའི་ཡེ་ཤེས་རྒྱུད་ལ་སྐྱེ་མ་ཐུབ་པ་ད་དེས་ལན་པ་རེད་གསུངས་ཡོད། བློ་ཞན་དག་ལ་བརྩོན་པ་མེད་པར་ཟད། ད་དེ་ལྟར་འོ་ན་ཉོན་མོངས་པ་དེ་འདྲ་གི་པའི་མཐུ་ཆེན་པོ་ཡོད་བསྡད་པ་ཅིག་རེད་དེ། ཡིན་ན་ཡང་ཁོ་པ་ད་བཏགས་དོན་བཙལ་ན་ད་བཏགས་དོན་བཙལ་ན་རྙེད་ཡ་མེད་དེ་ངེས་ཅིག་ད་དེ་འདྲ་གསུངས་ཡོད། ད་བདག་ཡིད་ལས་བསལ་ཟེར་ཏེ། དེ་འདྲའི་མ་བྱ་ཆོག་མི་འགྲོ་ཨ། འོ་ན་ཉོན་མོངས་ཟེར་ཡ་འདི་ནི་རང་གི་རྒྱུད་ལས་བསལ་ཏེ་ཅིག་ཕྱོགས་གཞན་དག་ཅིག་ལ་འགྲོ་ཡ་དང་དེ་འདྲ་བྱ་ཡ་ཞིག་མེད་པ་ཞིག་ནི་ཉོན་མོངས་ཟེར་འདི་ག་འདྲ་ཞིག་རེད། ཉོན་མོངས་ཟེར་ནི་དངོས་གནས་པའི་ཕན་གནོད་ད་ག་འདྲ་འདྲ་ཡོད་ངེས་ཀྱི་ཉོན་མོངས་ཟེར་ཉོན་མོངས་ཤིག་ཡོད་རེད། ང་རང་ཚོ་རྒྱུད་ལ་ད་ལྟ་བའི་ཉོན་མོངས་པའི་ཤེས་པ་བྱས་ཏེ་ཁོང་ཁྲོ་དང་ང་རྒྱལ་དང་ཐེ་ཚོམ་ཟེར་ལབ་ཡོང་དུས་པའི་ཅིག་ག་སོགས་རེད་པས། ཁོང་ཁྲོ་དང་ཐེ་ཚོམ་དང་འདོད་ཆགས་དང་ཟེར་ནས་ཁོ་ར་པའི་ལེ་ལན་ཐམས་ཅད་ལ་ལྟ་ས་གཅིག་གི་ལེ་ལན་ཐམས་ཅད་མཛུབ་གུ་འཛུགས་ས་གཅིག་གི་ཨ་ནི་ཁོང་ཁྲོ་དང་ང་རྒྱལ་ཟེར་ཡ་ཅིག་ལྷང་ངེ་ཅིག་ག་ལྷང་ངེ་ཅིག་ཡོད་བསྡད་པ་ཅིག་བློ་ལ་ཤར་གྱི་འདུག་ཨ། འོ། དེ་འདྲའི་གི་ཨ་ནི་ལེ་ལན་དེ་ང་ཚོ་ཕུང་ལ་སྦྱར་མཁན་གྱི་ཉོན་མོངས་པའི་ཕུང་ལ་སྦྱར་ར་རེད་དེ། དེ་ལྟར་ན་ཡང་ཉོན་མོངས་པའི་རང་བཞིན་ག་འདྲ་རེད་ཟེར་ན། ཉོན་མོངས་པ་རང་དབང་གི་སྒོ་ནས་གྲུབ་བསྡད་མཁན་གྱི་རང་ཚུགས་ཐུབ་པའི་སྡོད་ལུགས་ཤིག་མེད་པ། ཉོན་མོངས་པ་ཞེས་པ་ཡང་ག་ཚོད་ད་བཏགས་པ་ཙམ་ཞིག་ལས་མ་འདས་པ་རེད། དེ་ག་འདྲ་རེད་ཟེར་ན། ཉོན་མོངས་རྣམས་ནི་ཡུལ་ན་མི་གནས། རང་དབང་བདེན་པའི་ཚུལ་དུ་ཡོད་བསྡད་མཁན་གྱི་ཉོན་མོངས་ཅིག་ཡོད་ན། ཉོན་མོངས་ཅིག་ཡོད་པ་ཡིན་ན་དེ་བཏགས་དོན་བཙལ་ན་རྙེད་དགོས་རེད། དེ་ག་པར་ཡོད་བཙལ་བ་ཡིན་ན། ཨ་ནི་ཉོན་མོངས་པ་རྣམས་ནི་ཉོན་མོངས་སྐྱེ་ཡུལ་གྱི་དཔེར་ན་འདོད་ཆགས་ལྟ་བུ་བའི་ཆགས་ཡུལ་ལ་ཡང་མི་གནས། ད་དཔེར་ན་ད་ག་ནང་བཞིན་པའི་མིག་གི་མིག་དབང་ལྟ་བུ་ལ་ཡང་མི་གནས། མིག་དབང་ལ་སོགས་པ་དང་དབང་པོ་ལ་ཡང་བདག་རྐྱེན་དབང་པོ་ལ་ཡང་མི་གནས། དབང་ཚོགས་ལ་མིན། དབང་ཡུལ་ཕྲད་པའི་བར་དེ་ལ་ཡང་གནས་པ་མ་ཡིན། བར་ནའང་མིན། དེ་ལས་གཞན་ནའང་མིན། དེ་དག་དང་འབྲེལ་མེད་ཅིག་ལ་གནས་བསྡད་པ་ཡང་མ་རེད། དེ་ལས་གཞན་ནའང་མིན་ན་དེ་དག་གར་གནས་འགྲོ་བ་ཀུན་གནོད་བྱེད། འདུག་ཟེར་ནས་བཏགས་དོན་བཙལ་ན་ཇི་ལྟར་པའི་ཉོན་མོངས་པ་དགྲ་བོ་ཉོན་མོངས་པའི་དགྲ་བོ་རྣམས་ཇི་ལྟར་བློ་ལ་སྣང་བ་ནང་བཞིན་ཨེ་ནི་ཅིག་བསྡད་ན་བཏགས་དོན་བཙལ་ན་རྙེད་དགོས་རྒྱུ་ལ་བཏགས་དོན་བཙལ་ན་མི་རྙེད་པ་བྱས་ནས་འོ་ད་དེ་འདྲ་ཡིན་ས་རེད། དེ་འདྲ་གི་ཐོག་ནས་འོ་ན། མི་བདེན་པ་རེད་པས་མེད་པ་རེད་པས་ཟེར་ན་མེད་པ་མ་རེད། ཕན་གནོད་དངོས་སུ་འདྲེན་མཁན་ཞིག་ཡོད་རེད། འོ་ན་སྣང་བ་ལྟར་དུ་མི་འདུག་ག་འདྲ་རེད་ཟེར་ན་སྣང་ལུགས་ལ་ཡུལ་སྟེང་ནས་ཡོད་པ་ལྟ་བུ་སྣང་གི་ཡོད་རེད། སྡོད་ལུགས་ལ་ཡུལ་སྟེང་ནས་གྲུབ་པ་མེད་པ་མིང་གི་དབང་གིས་ཡོད་ཙམ་ཞིག་ཡིན་པ་རེད། འོ་དེ་འདྲ་ཡིན་དུས་དོན་ལ་ཡུལ་སྟེང་ནས་ཨ་ནི་མེད་དེ་ངས་མིང་གི་དབང་གིས་ཡོད་པ་ཞིག་ལ་སྣང་ཡོང་དུས་ཙམ་ནས་མིང་གི་དབང་གིས་ཡོད་ཙམ་མ་ཡིན་པ་ཡུལ་སྟེང་ནས་ཡོད་པ་འདྲ་པོ་ཞིག་སྣང་ནས་ཡོང་བ་ཡིན་དུས་སྣང་ཡང་མི་བདེན་པ་སྒྱུ་མ་འདྲ་པོ་རེད། འོ་དེ་འདྲ་ཡིན་དུས་འདི་ནི་སྒྱུ་འདྲ། དེ་བཞིན་སྙིང་ལ་འཇིགས་སྤོང་། སྒྱུ་མ་འདྲ་བ་ཡིན་དུས་སྒྱུ་མ་འདྲ་བ་རྐྱེན་གྱི་དབང་གིས་ཡོད་པ་ཅིག་རྟེན་ཅིང་འབྲེལ་པར་འབྱུང་བའི་ཚུལ་གྱིས་ཡོད་དེ་ནི་རྐྱེན་གྱི་དབང་གིས་ཡོད་པ་ཅིག་ཡིན་དུས། མཐུན་པའི་རྐྱེན་དང་འཕྲད་ན་རྐྱེན་ཡོད་ནས་འགལ་རྐྱེན་དང་འཕྲད་ན་འགག་ནས་ནས་འོ་དེ་འདྲ་ཞིག་ཡིན་དུས་སྙིང་ལ་འཇིགས་སྤོང་། རང་པའི་དེ་ཡིན་ནི་མི་མཐུན་ཕྱོགས་ཀྱི་མི་མཐུན་ཕྱོགས་ལ་གོམས་ན་དེ་ཕར་ད་ཞུམ་གྱི་ཡོད་དེ་ངས་འོ་དེ་འདྲ་ཞིག་ཡིན་དུས་ཉོན་མོངས་པ་ཅི་ཙམ་གྱི་ནུས་པ་ཆེ་ན་ཡང་ཁོ་རྐྱེན་གྱི་དབང་གིས་འགྱུར་འགྲོ་བ་དང་རྐྱེན་གྱི་དབང་གིས་འགག་འགྲོ་བ་ཞིག་ཡིན་དུས་ཨ་ནི་ཞུམ་པ་མི་བྱེད་པ། དེ་སྤོང་བའི་ཆེད་དུ། གནས་ལུགས་ཤེས་པའི་སྒོ་ནས་གནས་ལུགས་ཤེས་པའི་ཆེད་དུ་བརྩོན་པ་བསྟེན་དགོས་གསུངས་ཡོད་འདྲ། འདི་ནི་སྒྱུ་འདྲ་དེ་བཞིན་སྙིང་ལ་འཇིགས་སྤོང་ཤེས་ཕྱིར་བརྩོན་པ་བསྟེན། དོན་མེད་ཉིད་དུ་བདག་ལ་དམྱལ་སོགས་རྣམས་སུ་ཅི་སྟེ་གནོད་པ་བྱེད། ཅེས་དང་། དེ་ལྟར་དུ་བརྩོན་པ་བསྟེན་པའི་སྒོ་ནས། དོན་མེད་པ་ཉིད་དུ་བདག་ལ་ཨ་ནི་དམྱལ་བ་སོགས་དམྱལ་སོགས་རྣམས་སུ་ཅི་སྟེ་གནོད་པ་བྱེད་ཟེར་ནས། དེ་དོན་དག་དབང་དུ་བྱས་ནས་བཤད་ཆོག་གི་མིན་འགྲོ། བཏགས་དོན་བཙལ་ཏེ། ཆོས་རྣམས་ཀྱི་པའི་སྡོད་ལུགས་ཀྱི། དམ་པའི་གནས་ལུགས་ཀྱི་དབང་དུ་བྱས་པ་ཡིན་ན་ནི་དེ་འདྲའི་གི་གནོད་བྱ་གནོད་བྱེད། དམ་པའི། རྗེ་བཙུན་མི་ལས་གསུངས་པ་ནང་བཞིན་གྱི་དོན་དམ་བདེན་པའི་དབང་བྱས་ན་དགེ་བའི་སངས་རྒྱས་ཉིད་ཀྱང་མེད་གསུངས་པ་ནང་བཞིན་དོན་དམ་བདེན་པའི་དབང་དུ་བྱས་ན། བགེགས་མ་གོ་སངས་རྒྱས་ཀྱང་ཡོད་མ་རེད། ཆོས་ཉིད་ཀྱང་ཡོད་མ་རེད། འོ་དེ་གསུངས་པ་ནང་བཞིན་གྱི། ད་བདེན་གྲུབ་དབང་དུ་བྱས་ནས་ད་དོན་དམ་ལ་ཡ། ག་ས་དེ། དགག་བྱའི་དོན་དམ་དབང་དུ་བྱས་པ་དང་། བློ་དོན་དམ་དབང་དུ་བྱས་པ་ད་ཡོང་རྒྱུ་ཡིན་དུས་ཙང་ནས་ད་དགག་བྱའི་དོན་དམ་དབང་དུ་བྱས་ནས་བཤད་ཡོང་དུས། དོན་དམ་བདེན་པ་ཡང་མེད་དེ། དགེ་བའི་སངས་རྒྱས་ཉིད་ཀྱང་མེད། ཆོས་ཀྱི་སྐུ་ཡང་མེད་ཟེར་ནས་གསུངས་པ་འདི་འདྲ་ཡིན་པ་རེད། དོན་མེད་ཉིད་དུ་བདག་ལ་དམྱལ་སོགས་རྣམས་སུ་ཅི་སྟེ་གནོད་པ་བྱེད། དེ་ལྟར་རྣམ་བསམ། རྣམ་ཟེར་དེ་མང་ཚིག་གི་ཡང་སྒྲ་འདུག་ག་ས། ཡང་འཇུག་འདུག་དེ་དེ་མེད་བྱས། དེ་ལྟར་རྣམ་པ་དུ་མར་བསམ་པའི་སྒོ་ནས། དེ་ལྟར་རྣམ་བསམ། ཇི་སྐད་བཤད་པ་ཡི། བསླབ་པ་སྒྲུབ་པའི་ཆེད་དུ་འབད་པར་བྱ། ད་དེ་ལྟར་རྣམ་པ་དུ་མར་བསམ་པའི་སྒོ་ནས་ཇི་སྐད་བཤད་པ་ཡི་བྱང་ཆུབ་སེམས་དཔའི་བསླབ་བྱ་དེ་རྣམས་ཆེད་དུ་འབད་པའི་སྒོ་ནས་སྒྲུབ་དགོས་རེད་གསུངས་ཡོད་པ་རེད། ལག་ལེན་མ་བཀལ་ན་མི་ཡོང་བ། སྨན་པའི་ངག་མ་ཉན་ན་སྨན་དག་གིས་བཅོས་དགོས་ནད་པ་གསོ་བ་ག་ལ་ཡོད། གསོས་པ་ག་ལ་ཡོད། ནན་ཏན་དུ་བྱེད་པ་དང་། ད་ནད་གསོ་བའི་འདུ་ཤེས་གསུངས་པ་ནང་བཞིན་གྱི་ད་ནན་ཏན་བྱས་ཏེ་ད་ནན་ཏན་བྱས་ནས་སྦྱོར་བ་ལག་ལེན་བཀལ་ན་ག་སོགས་རེད་པས་འཇིགས་པ་རྒྱུ་དང་བཅས་པ་ལས་ད་ཐར་བ་ཞིག་ཡོང་རྒྱུ་རེད། འོ་དེ་འདྲ་ཡིན་དུས་ནན་ཏན་དུ་བྱ་ནན་ཏན་དུ་སྒྲུབ་པ་ཉམས་ལེན་བྱེད་དགོས་རེད་གསུངས་ཡིན་པ། བཅོས་དགོས་ནད་པ་གསོས་པ་ག་ལ་ཡོད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས།